ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་འཕྲོས་ནས་མར་ཏོག་ཙམ་ཞུ་ཆོག་པ་གྱིས་ཟེར་ཞུ་ཡ་ཡིན། དེ་ནས་ཁ་སང་ཚིག་གི་རྩེ་ལྔ་བཤད་པའི་སྐབས་ཀྱི་ཁ་ནོར་ཚིག་ནོར་དོན་ནོར་བྱུང་བསྡད་པ་ཧ་གོ་བ་ཁ་ཤས་ཀྱིས་མ་སྔོན་ནས་ཞུ་ཡ་ཡིན། ཐོག་མར་དེ་ལ་ང་ཚོ་གི་མཁར་ཡོད་མེད་ཀྱི་སྐད་ཆ་བཤད་ཡོང་དུས། ཆུ་ལ་སྡེ་བརྒྱད་དང་བར་གྱི་ལེགས་དྲུག་གཉིས་དེ་ཁ་ནོར་ཏེ་ཤག་བར་གྱི་ལེགས་དྲུག་ལ་སྐུ་མཁར་བཤད་ཡོད་རེད་བ། ང་ཚོ་གང་ལ་བཤད་པ་རེད། སྐུ་མཁར་མེད་མཁན་དེ་ཆུ་ལ་སྡེ་བརྒྱད་དེ་རེད། དེ་ལྟར་ཆུ་ལ་སྡེ་བརྒྱད་ལ་སྐུ་མཁར་བཤད་ཡོད་མ་རེད་ཟེར་དེ་གཉིས་བར་གྱི་ཁྱད་པར་བཤད་ཡོང་དུས། ཆུ་ལ་སྡེ་བརྒྱད་ཀྱི་ཚབ་ལ་ཨ་ནི་བར་གྱི་ལེགས་དྲུག་ཟེར་ལབ་དེ་ཤག་དེ་ཁ་ཅིག་ནོར་འདུག་ནི་རྩ་བའི་སྒང་ནས་ཁོ་བར་གྱི་ལེགས་དྲུག་ལ་སྐུ་མཁར་བཤད་དེ་ཡོད་རེད། ཆུ་ལ་སྡེ་བརྒྱད་མར་ཉན་པ་ཡིན་ན་སྐུ་མཁར་ཡོད་མ་རེད། དེ་ཧ་ད་གོ་གི་རེད། དེ་ཡང་ཁོ་དེ་གསལ་བཤད་ཅིག་བྱུང་ཡོད། དེ་ནས་ཁ་སང་ཚིག་གི་རྩེ་ལྔ་གི་ཞབས་རིམ་པ་རིམ་གྲོ་པ་དེ་ཚོ་མར་བགྲངས་ཡོང་དུས་སྒྲ་ཐོག་གསུམ་ལས་ཞང་ཞུང་མི་ལ་ཧ་སྦྱར་ཟེར་ཅིག་གི་སྟོད་སྟོད་ཀྱི་གསུམ་སླེབས་སོང་བ་དེ་ངས་ཡང་བསྐྱར་ལྟ་བའི་སྐབས་སུ་གཉིས་འདི་དེ་ག་རང་རེད་ཤག་ད་གསུམ་པ་དེ་ཁྲི་ཐོག་རྒྱལ་མཚན་གྱི་རིམ་གྲོ་པ་དེ་ལས་མིང་གཞན་པ་ཅིག་འདུག་ད་ཕལ་ཆེར་དེ་དགའ་ས་རེད་བསམ་གྱི་འདུག་རྒྱང་ཚ་འཕན་བཟང་ཟེར་ཅིག་དང་ཨ་ནི་གཉེ་ཚ་ཁོང་འབར་ཟེར་ཅིག་གཉིས་བཤད་ཡོང་འདུག་དེ་བོན་གྱི་ལོ་རྒྱུས་ཁ་ཤས་ནང་། དེ་ལྟར་ཚིག་གི་རྩེ་ལྔ་གི་བར་པ་གཉིས་འདི་ལས་ཞང་ཞུང་མི་ལ་ཧ་སྦྱར་བྱས། ཨ་ནི་བཞི་པ་ཁྲི་ཐོག་རྒྱལ་མཚན་གྱི་རིམ་གྲོ་པ་དེ་ནི་རྒྱང་ཚ་འཕན་བཟང་དང་ཡང་ན་གཉེ་ཚ་ཁོང་འབར་ཡང་ན་ཁོ་གཉིས་ཀ་བཞག་ནས་ད་དེ་འདྲས་ཀྱི་བཟོས་བཞག་པ་ཡིན་ན་མ་གཏོགས་ཀྱི་ཡང་བླ་མ་གཅིག་གིས་སྒྲ་ཐོག་གསུམ་ལ་མར་རིམ་གྲོ་པ་བྱས་རེད་ཟེར་དུས་ཡང་ཏོག་ཙམ་རིང་དྲགས་པའི་ཚོར་སྣང་གཅིག་ཡོང་ས་རེད་བ། དེ་ག་འདྲ་ཡིན་ན་བསམ་པ་གཅིག་ད་གདམ་ག་འདྲ་བོ་རེད། ལོ་རྒྱུས་ཁ་ཤས་ནང་ལ་གསུམ་ཀ་ཡིན་པ་ཐོན་ཡོང་གི་ཡོད་རེད། ལོ་རྒྱུས་ཁ་ཤས་ནང་ལོགས་ལ་ད་ལྟ་དེ་མི་ཐུབ་ཟེར་ནས་ཨོ་དེ་གསལ་བཤད་འདྲ་བོ་གཅིག་ཡིན། དེ་ནས་ཚིག་གི་རྩེ་ལྔ་གི་སྐབས་སུ་ཡང་ཐུན་མོང་མ་ཡིན་པ་བཤད་སྲོལ་ཡོད་བསྡད་པ་གཅིག་ལྷག་བསྡད་པ་དེ་ག་རེ་ཟེར་ན། ཁྲི་ཐོག་རྒྱལ་མཚན་སྐབས་སུ་ཡིན་ན་ད་ག་རེ་ཡིན་ན་གཅིག་གི་སྐབས་སུ་ལྷ་ཡི་རོལ་མོ་གླིང་བུ་དལ་དུ་བྱུང་ཡིན་ན་ཅིག་ཟེར་གྱི་ཡོད་རེད། ལྷ་ཡི་རོལ་མོ་གླིང་བུ་བཀྱག་པ་བྱུང་ཟེར་གོ། དེ་ལྟར་ད་དེ་ཡང་དེ་སྔོན་ལ་མེད་པའི་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་དེ་གོ་དོན་འདྲ་བོ་དེ་ག་འདྲའི་འགྲེལ་ཤེས་ཡོད་མེད་དེ་ཡག་པོ་ཤེས་མི་འདུག་ལྷ་ཡི་རོལ་མོ་ཟེར་ནས་གཅིག་བྱས། ཨ་ནི་གླིང་བུ་ཟེར་གཅིག་བྱས། བཀྱག་པ་ཟེར་གཅིག་གསུམ་བྱས་ཤོག་ན་ཡང་ན། ལྷ་ཡི་རོལ་མོ་གླིང་བུ་ཟེར་ནས་གླིང་བུ་ཁོ་རང་ལྷ་ཡི་རོལ་ཆ་འདྲ་བོ་ཡིན་པ་གཅིག་ངོས་འཛིན་བྱས་ནས། བཀྱག་པ་ཟེར་དེ་གླིང་བུ་བཏང་བའི་དོན་འདྲ་བོ། ཡང་ན་རོལ་ཆ་གཞན་པ་གཅིག་གི་མིང་འདྲ་ཡིན་ན་ག་རེ་ཡིན་ན། གང་ལྟར་དེ་འདྲའི་སྐད་ཆ་ཅིག་བཤད་ཡོང་འདུག་བ། གླིང་བུ་ཟེར་དེ་ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་ཡིན་ན་མིན་ན་དེ། ད་གླིང་བུ་འབུད་སྟངས་དེ་བོད་པ་གི་ཐུན་མོང་མ་ཡིན་པ་ཅིག་ཡོད་རེད་བ། ད་ང་འདྲ་ཅིག་ཡིན་ན་རོལ་ཆ་གི་ནང་ལོགས་ནས་སྙན་ཤོས་དེ་གླིང་བུ་ཡིན། ཕྲུ་གུ་ཆུང་ཆུང་དུས་ནས་དེ་ཨ་མཆོག་ནས་གོ་བསྡད་དེ་དེ་མེད་འགྲོ་བསམ་གི་འདུག་ཕ་ཡུལ་ལ་ད་རོལ་ཆ་འདྲ་ཡོད་ན་མེད་ན་དེ་གླིང་བུ་མ་གཏོགས་གཞན་དག་མང་པོ་ཡོད་མ་རེད་བ། རྗེས་སུ་གཞན་དག་མང་པོ་འདི་ཆ་ལ་བཏང་ཡོང་དུས་དེ་ནི་ག་རེ་ཟེར་དགོས་རེད། ཟིང་འདྲ་གི་ཚ་དེ་ཁྱེར་ནས་ཨ་མཆོག་འདྲ་ཚ་དེ་ནས་ཡོང་འདུག་ཡང་གང་ཚང་རེད་དུས་ཕར་གོམ་འདྲ་ཡོད་ལེ་རེད་འདུག་གླིང་བུ་ཡིན་ན་ད་ང་ཚོ་ལུང་པ་ལས་ན་སྨྱུག་གི་གླིང་བུ། ཨ་ནི་ས་གི་བཟོས་བཞག་པའི་གླིང་བུ། བཟོ་ལྟ་ལ་འདྲ་མི་འདྲ། བྱ་དང་བྱིའུ་རི་དྭགས་ལ་སོགས་པ། ཨ་ནི་གླིང་བུ་ལ་འཕྲེད་གླིང་ཟེར་བ་འཕྲེད་ལ་འབུད་ཡག་གི་གླིང་བུ། ཡང་མར་ཁ་ཐུག་ལ་རྒྱང་གླིང་འབུད་པ་ནང་བཞིན་བྱས་ནས་འབུད་དགོས་ཡག་གི་གླིང་བུ། དེ་འདྲ་མང་པོ་ཡོད་རེད། དེ་ནས་སྙན་ཤོས་དེ་བྱ་གི་རྐང་དུང་གི་བཟོས་བཞག་པ་དེ་ཡིན་ཟེར་བ་རེད། བྱ་རྒོད་དང་གོ་དང་ད་བྱ་ཆེན་པོ་དེ་ཚོ་གི་རྐང་དུང་གི་སྐད་སྙན་པོ་བྱ་རྒོད་སྒྲུང་གླིང་དེ་འབུད་མ་ཡོང་ལྷ་འདྲེ་སྙིང་རླུང་ལངས་ཟེར། བྱས་ཙང་ད་དེ་འདྲའི་གི་གླིང་བུ་དེ་སྐབས་དེ་དུས་དར་བ་ཡིན་ཟེར་གྱི་ཡོད་རེད། ད་དེ་ངས་ སྟེང་ན་ཡང་ཁོ་སྙིང་རྗེ་མོ་འདྲ་ཅིག་ཡོད་རེད། དེ་སྔོན་ལ་དངོས་གནས་མེ་སྐབས་དེ་དུས་བཟོས་ཡོད་ན་དེ་བཟོ་མཁན་གྱི་མི་དེ་ལ་ཡང་ང་ཚོ་གི་རྔན་པ་འདྲ་སྤྲད་དགོས་ཀྱི་རེད། གཟེངས་རྟགས་འདྲ་བོ་ཅིག་ཡོ་རོབ་དང་ཨ་རིའི་ཕྱོགས་འདི་བ་ལ་བལྟས་པ་ཡིན་ན་དེ་འདྲའི་གི་ཆེས་འགྲོ་བ་མི་གི་དགའ་བོ་བྱེད་ས་གི་ཅ་ལག་དེ་འདྲ་ཐོག་མར་གསར་པ་བཟོ་ཡོང་མཁན་དེ་ལ་ཞེ་དྲག་གི་ཆེ་བསྟོད་ཅིག་འདུག་དེ་ནས་ཚེས་ཀྱི་25་གི་སྐབས་སུ་རྒྱལ་པོ་དེ་ཚོ་གིས་སོ་སོའི་སྤུན་ཀྱག་ཐང་མཚམས་སུ་ཕབ་པ་མང་པོ་ཞེ་དྲག་བྱུང་ཤག་རྒྱལ་ཐོག་ཕལ་ཆེ་བ་གིས་སོ་སོའི་སྤུན་ཀྱག་མང་པོ་ཐང་མཚམས་སུ་ཕབ་པ་རེད། ལྷག་པར་ཁྲི་ཐོག་རྒྱལ་མཚན་འདྲ་བོ་ཅིག་ཡིན་ན་བུ་ལྔ་ཡོད་པའི་ནང་ལོགས་ནས་བཞི་ཐང་མཚམས་སུ་ཕབ་ནས་གཅིག་ཡར་རྒྱལ་པོ་བདམས་ཡོང་བ་དེ་ད་ལྷ་ཐོ་ཐོ་རི་སྙིང་རྗེ་ཆགས་ཡོད་ས་རེད། ད་གང་ལྟར་དེ་དང་དེ་གི་ཟེར་བ་ཐང་མཚམས་སུ་ཕབ་པ་མང་པོ་ཞིག་བྱུང་ཤག་དེ་ནས་ཚེས་ཀྱི་25་གི་བང་སོ་དེ་ཁ་སང་ངས་འཆིང་ཡུལ་ལ་བལྟ་བ་རེད་ཟེར་ཅིག་ཞུས་ཡིན་བསམ་སོང་། ད་དེ་ལས་འཆིང་ཡུལ་ཟེར་ཅིག་དང་འཆིང་ཡུལ་དར་ཐང་ཟེར་བ་ཅིག་དང་། ལོ་རྒྱུས་ཁ་ཤས་ནང་བཙན་གྱི་བང་སོ་དར་བ་ཐང་དུ་བཏབ་ཟེར་དེ་འདྲ་ཡོང་གི་ཡོད་རེད། འཆིང་ཡུལ་ཟེར་སྤྱི་མིང་བྱས་ནས་བྱེ་བྲག་ལ་མ་འཆིང་ཡུལ་དར་ཐང་ཟེར་བྱས། ནས་ཁ་ཤས་ཀྱིས་འཆིང་ཡུལ་ཟེར་མ་ལབ་པ་ཡིན་ན་ཡང་དར་བ་ཐང་ལ་བཏབ་ཟེར་ཡོང་དུས་དེ་འཆིང་ཡུལ་དར་ཐང་ཟེར་དེ་ག་རང་ཡིན་ས་རེད། ཁོ་ཚིག་ལབ་སྟངས་ཀྱི་རྒྱས་བསྡུས་ཀྱི་ཁྱད་པར་འདྲ་བོ་ཅིག་རེད་བ། ཚིག་སྣ་རིང་ཐུང་འདྲ་བོ་ཅིག་ད་དེ་ནས་ང་ཚོས་འཕྲོས་ནས་མར་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་ཟེར་དེ་ཟེར་སླེབས་ཡོད་རེད། དེ་མར་ཞུས་ཡོད་རེད། དང་པོ་དེ་ཁྲི་གཉན་གཟུགས་བཙན་རེད། ཁྲི་གཉན་གཟུགས་བཙན་གྱི་ཕ་དེ་ལྷ་ཐོ་ཐོ་རི་གཉན་བཙན་རེད། ཨ་མ་དེ་རྣོ་བཟའ་མང་མོ་རྗེ་ཟེར་དེ་རེད་འདུག་བ། རིམ་གྲོ་པ་དེ་མང་དགྲ་ལུག་པ་ཟེར། གཉིས་པ་དེ་འབྲོང་གཉན་ལྡེ་རུ་རེད། འབྲོང་གཉན་ལྡེ་རུ་གི་ཕ་ཁྲི་གཉན་གཟུགས་བཙན་རེད། ཡུམ་འབྲོང་བཟའ་དུང་ཕྱག་ཡིར་རེད། རིམ་གྲོ་པ་བོན་པོ་མང་རྗེ་ལུས་པོ་རེད། གསུམ་པ་དེ་སྟག་རི་གཉན་གཟིགས་རེད། སྟག་རི་གཉན་གཟིགས་ཀྱི་ཕ་འབྲོང་གཉན་ལྡེ་རུ་བྱས། མ་ཁྱིམ་བཟའ་ཀླུ་རྒྱལ་ངན་མོ་མཚོ་རེད། རིམ་གྲོ་བ་ར་སངས་ཁྲི་ནས་ཁོལ་རེད། བཞི་བ་དེ་གནམ་རི་སྲོང་བཙན་རེད། ཡབ་སྟག་རི་གཉན་གཟིགས། ཡུམ་འོ་སྐོལ་བཟའ་སྟོང་བཙུན་སྒྲོལ་དཀར། ཨ་ནི་རིམ་གྲོ་པ་ཁྲི་ཁྱུང་གྲགས། ཨོ་དེ་རེད་འདུག་ད་འདི་བཞི་དེ་ལ་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་ཟེར་ནས། ཆོས་རྒྱལ་ནམ་མཁའི་ནོར་བུ་རིན་པོ་ཆེ་གིས་གསུངས་འདུག་བ། ད་ཁོང་གིས་ཡང་བོན་གྱི་ལོ་རྒྱུས་ལ་ཁུངས་གཏོང་དགོས་ས་རེད། ངའི་ཨ་མ་འདི་ག་བ་ཡོད་ཧ་གོ་མ་སོང་། དེ་ལྟར་དེ་ཡི་ཡ་བྱས་ནས་ངས་མར་ཅིག་ཞུ་བ་དང་སྔོན་མ་དེ་འདྲ་ཅིག་བྲིས་ཡ་ཡོད་ཡིན་ཙང་དེ་ཡི་ཡ་བྱས་ནས་མར་ད་ང་ཚོ་སླེབས་ཡོང་བ་རེད། མ་གཏོགས་ཀྱི་འདི་དངོས་གནས་བྱས་ན་བཙན་གྱི་ཁྲི་དྲུག་བྱས་ནས་ཁྲི་གཉན་གཟུགས་བཙན་དེ་ཡར་བཀྱགས། དེ་ནས་འབྲོང་གཉན་ལྡེ་རུ་དང་སྟག་རི་གཉན་གཟིགས་གཉིས་ལ་བར་གྱི་སྟེང་གཉིས་ཟེར་དེ་ཡང་ཡོངས་གྲགས་རེད། ཁོ་གཉིས་འདི་སྡེ་ཚན་གཅིག་བྱས། དེ་ནས་གནམ་རི་སྲོང་བཙན་མན་ཆད་དེ་ད་རེ་རེ་བཞིན་ནས་མར་ཤེས་ན་ཕལ་ཆེར་དེ་ཡར་ཡོད་པའི་བཟོ་འདྲ་འདུག་དེ་ཡིན་དུས་གཞུག་མ་གལ་སྲིད་ང་ཚོ་གིས་འདི་ཡི་གེ་འདྲ་ཕབ་དགོས་ཀྱི་ཡོད་ན། དང་ཨ་ནི་གཞན་པ་སུ་དང་སུ་ཡིན་ན་མར་སྡེ་ཚན་འདྲ་བསྒྲིགས་དུས་ཕལ་ཆེར་དེ་འདྲ་ཅིག་བསྒྲིགས་ན་ཡག་ཡོད་པའི་བཟོ་རེད། གནམ་གྱི་ཁྲི་བདུན་སྟོད་ཀྱི་སྟེང་གཉིས་བར་གྱི་ལེགས་དྲུག་ཆུ་ལ་སྡེ་བརྒྱད་ཟེར་ཡོང་དུས་དུས་ཚོད་ཆ་ནས་བཤད་ཀྱི་ཡོད་མ་རེད། བང་སོ་གང་དུ་བལྟམས་པའི་ས་ཆ་ཁོ་རང་གི་སྟོད་སྨད་དང་ཁྱད་པར་གྱི་ཐོག་ནས་བཤད་ཡོང་གི་ཡོད་རེད་བ། ད་ཚེས་ཀྱི་25་ཟེར་དེ་དེ་འདྲའི་གི་ཡུལ་གྱི་ཆ་ནས་ཚིག་ཟེར་དེ་ཐོགས་ཀྱི་ཡོད་མ་རེད། ཡུལ་གྱི་ཆ་ནས་ལྔ་རུ་གྲངས་ངེས་པ་དེ་ཡོང་གི་ཡོད་རེད་མ་གཏོགས་ཀྱི་ཚིག་ཟེར་དེ་བོད་བཙན་པོའི་གི་རྒྱལ་རབས་སྤྱི་ཡོངས་ཀྱི་ཆ་ནས་ནི་དུས་ཚོད་ཀྱི་ཆ་ནས་མར་བཤད་ཡོང་གི་ཡོད་རེད་བ། བྱས་ཙང་དེའི་ཁ་ལ་བར་གྱི་སྟེང་གཉིས་ཟེར་དེ་གི་བར་དེ་ཡང་ད་དུས་ཚོད་ཀྱི་ཆ་ནས་ཡོང་གི་ཡོད་རེད། ད་ཚེས་ཀྱི་25་ནས་བཟུང་སྟེ་གླང་དར་མའི་བར་དུ་མར་འདྲ་མི་འདྲ་བརྩི་ཡ་ཅིག་ཡོད། ད་དེ་ཚོ་ཚང་མ་དེ་དུས་ཚོད་ཀྱི་ཆ་ནས་བརྩི་ཡོང་རེད་བ། ཤིན་ཏུ་སྐྱིད་པའི་གདུང་རབས་དང་སྐྱིད་པའི་གདུང་རབས་དང་ཟེར་བའི་བཟོ་འདྲ་བ་དང་བར་གྱི་སྟེང་དང་སྨད་ཀྱི་སྟེང་ཟེར་དེ་ཚོ་ཚང་མ་དེ་ད་དུས་ཚོད་ཀྱི་ཆ་ནས་བཤད་ཡོང་གི་ཡོད་རེད། ཚེས་ཀྱི་25་ཡན་ཆད་ཚང་མ་དེ་ནི་ཡུལ་གྱི་ཆ་ནས་བཤད། བང་སོ་གང་དུ་བཏབ་པའི་ཡུལ་གྱི་ཆ་ནས། དེ་མན་ཆད་ཀྱི་རིམ་པ་ཕྱེ་སྟངས་དེ་ཚོ་དེ་ཁོ་རང་ཚོ་བྱོན་པའི་རིམ་པའི་དུས་ཀྱི་དབང་དུ་བྱས་ནས་མིང་བཏགས་ཡོང་བ་དེ་འདྲ་ཆགས་འདུག་བ། དེ་ལྟར་ཁྲི་གཉན་གཟུགས་བཙན་དེ་ཡར་བརྒྱབ་ནས་ཚེས་ཀྱི་26་བྱས། ད་བང་སོ་དེ་ཏོག་ཙམ་མ་འདྲ་བ་རེད་དེ། ཁོ་རང་དམིགས་བསལ་བྱས་ནས་ཡར་བསྡུས་ནས་ཚིག་གི་ཚན་དྲུག་བྱས། དེ་གི་འོག་ལ་ཨ་ནི་བར་གྱི་སྟེང་གཉིས་ཟེར། ད་ཁོ་གཉིས་ལ་སྟེང་གཉིས་ལབ་དགོས་པའི་རྒྱུ་མཚན་དེ། གྲི་གུམ་བཙན་པོ་དང་སྤུ་ལྡེ་གུང་རྒྱལ་གཉིས་ནང་བཞིན་ཁོ་གཉིས་སྐབས་སུ་ཡང་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་བ། འབྲོང་གཉན་ལྡེ་རུ་འདྲ་བ་ཅིག་ཆ་མཚོན་པ་ཡིན་ན་ཁོ་རང་ལ་མཛེ་ནད་དེ་འདྲ་ན་ནས་ཨ་ནི་མ་ཤི་གོང་ནས་མར་གསོན་པོ་དུར་ནང་ལ་ཕེབས་དགོས་ཡ་གནས་སྟངས་དེ་འདྲ་ཅིག་འཕྲད་ཡོད་རེད། དེ་ག་ནང་བཞིན་ཁོ་རང་གི་བུ་དར་གཉན་བཙན་ཡིན་ན་དང་པོ་མར་སྐྱེས་ཡོང་དུས། མིག་ཁྱོན་ནས་མེད་མཁན་རྡོག་རྡོག་ཅིག་རིལ་རིལ་ཅིག་ཁྱིམ་ཚང་ཞེ་པོ་དེ་འདྲ་ཅིག་སྐྱེས་ཡོང་བ་རེད་ཟེར་གྱི་ཡོད་རེད་བ། ལྷག་པར་དུ་ཡང་ད་ཡི་གེ་ཁ་ཤས་ནང་འདི་ལ་སྟོང་ཟེར་གྱི་ཡོང་བསྡད་ཀྱི་འདུག་དེ་ཡང་ཡིན་སྲིད་ས་རེད་བསམ་གྱི་འདུག་ང་ཚོ་བོད་སྐད་དབུ་མེད་དེ་བྲིས་ཡོང་དུས་ན་རོ་དང་འགྲེང་བུ་དེ་ཞེ་པོ་ནོར་བསྡད་ཀྱི་རེད། ན་རོ་འགྲེང་བུ་གཉིས་དེ་འདྲ་བོ་འདྲ་བོ་བྲིས་དུས། ད་གོ་བ་བརྒྱབ་ནས་འདོན་ཡ་མ་གཏོགས་ཀྱི། གཅིག་པ་འདྲ་བོ་ཆགས་ཏེ་དེ་འདྲའི་ཅིག་འབྲི་སྲོལ་ཅིག་འདུག་དེ་ལ་བརྟེན་ནས་ང་ཚོ་ད་ལྟ་བོད་བཙན་པོའི་གི་མཚན་དེ་ཚོ་ཁ་ཤས་འགྲེང་བུ་རེད། ཁ་ཤས་ན་རོ་རེད། དེ་ཚོ་ཚང་མ་དེ་འདྲའི་གི་ཐོག་ནས་ནོར་འཁྲུལ་ཤོར་བསྡད་པ་རེད་བ། ཁ་ཤས་ཀྱིས་འགྲེང་བུ་རེད་ཟེར་འགྲེང་བུ་བྲིས། ཁ་ཤས་ཀྱིས་ན་རོ་རེད་ཟེར་ན་རོ་བྲིས། ད་དེང་སང་གི་དབུ་ཅན་བྲིས་ཡོང་དུས་ནི་དེ་གཉིས་ཀྱི་དབྱེ་བ་དེ་གསལ་པོ་ཞིག་ཡོད་རེད་བ། མ་འདྲ་མ་འདྲ་བ་ཆགས། སྟོང་གི་དོན་དག་ལ་འགྲེལ་བཤད་རྒྱག་པ་ཡིན་ན་དེ་འགྲེལ་བཤད་ཡང་གསལ་པོ་ཞིག་རྒྱག་ཡ་ཡོད་རེད་ཤག་གྲི་གུམ་བཙན་པོ་དང་སྤུ་ལྡེ་གུང་རྒྱལ་གཉིས་ལ་སྟོང་ཟེར་ལབ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ཡོང་དུས། ད་ཁ་སང་རྒྱུ་མཚན་གཉིས་གསུམ་ཅིག་ཞུས་ཟིན་པ་རེད་བ། ཤེས་སོང་འདྲ་འོང་། ད་དེ་ལས་གཞན་པ་ཅིག་བཤད་པ་ཡིན་ན་ཨ་ནི་དེ་སྟེང་མ་རེད་སྟོང་རེད། ཁོ་གཉིས་ལ་ག་རེ་བྱས་སྟོང་ལབ་པ་རེད་ཟེར་ན། གྲི་གུམ་བཙན་པོ་ཤི་ནས་བུ་སྤུ་ལྡེ་གུང་རྒྱལ་གྱིས་རྒྱལ་ས་མ་ཐོབ་ཀྱི་བར་དུ་ལ་ཁྲི་དེ་སྟོང་པ་ལྷག་པ་རེད་བ། ལོ་གི་གྲངས་ཀ་ལོ་རྒྱུས་ནང་གསལ་པོ་མི་འདུག་སྟེ། ཚོད་དཔག་བྱས་པ་ཡིན་ན་ལོ་15ནས་20བར་ཕལ་ཆེར་སྟོང་པ་ལྷག་ཡོད་རེད་བ། ཡང་ན་གྲི་གུམ་བཙན་པོ་གིས་ཟིན་ཡོད་རེད། ཡང་ན་སུ་གཅིག་ཁྲི་ཀ་མེད་པ་བྱས་ནས་སྟོང་པ་ཅིག་ལྷག་ཡིན་ཙང་གང་ལྟར་ཕ་ནས་བུ་ལ་མར་མཚམས་མ་ཆད་པར་རྡོ་རིམ་པ་ལག་བརྒྱུད་ཀྱིས་མར་བརྒྱུད་མ་ཐུབ་པར་བར་ཆད་སོང་བ་སྟོང་པ་ཆགས་སོང་བ་ཡིན་ཙང་ཨ་ནི་སྟོང་གཉིས་ཟེར། ཁོ་རང་གཉིས་ཀྱི་བར་དུ་སྟོང་པ་ཡིན་ཙང་ཁོ་རང་གཉིས་ཀ་སྟོང་ཟེར། དེ་གི་འགྲེལ་བཤད་དེ་བརྒྱབ་པ་ཡིན་ན་དེ་ནི་བར་གྱི་སྟོང་གཉིས་འདི་ལ་ཏག་ཏག་ཡོང་གི་ཡོད་རེད། འབྲོང་གཉན་ལྡེ་རུ་དང་དར་གཉན་བཙན་གཉིས་ཀྱི་བར་དུ་ལ་ཡང་ཁྲི་སྟོང་པ་ལྷག་སོང་ཡིན་ཟེར་ཡོད་རེད་ལོ་རྒྱུས་ནང་། ད་ལོ་ག་ཚད་ལྷག་ཡོད་མེད་དེ་དེ་ཚོ་མཐུན་གྱི་ཡོད་མ་རེད། ཁ་ཤས་ཀྱིས་ལོ་1520ལ་སྟོང་པ་ལྷག་གི་སྐད་ཆ་བཤད་ཀྱི་འདུག་ཁ་ཤས་ཀྱིས་ཟླ་གཅིག་ཡས་མས་ཙམ་ཅིག་མ་གཏོགས་སྟོང་པ་ལྷག་ཡོད་མ་རེད་ཟེར། གང་ལྟར་གང་མ་ལྟར་ཁོ་གཉིས་བར་ལ་སྟོང་པ་ལྷག་གི་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་བར་གྱི་སྟོང་གཉིས་ཟེར། ཁོ་གཉིས་ལ་བར་ཟེར་ལབ་དགོས་ཡ་དེ་ག་རེ་ཟེར་ན། དུས་ཚོད་ཀྱི་ཆ་ནས་སྟོང་གསུམ་ཡོང་གི་ཡོད་རེད་བ། སྟོད་ལ་གྲི་གུམ་བཙན་པོ་ཁོ་ཚོ་སྟོང་གཅིག་གི་སྨད་ལ། དེ་ནས་གླང་དར་མ་ནས་སྟོང་གཅིག་བྱས་ཏེ་སྟོང་གསུམ་ཡོང་དུས་ད་ཁོ་གཉིས་དེ་བར་པ་དེ་ཡིན་ཙང་ཨ་ནི་བར་གྱི་སྟོང་གཉིས་ཟེར། ད་ཡོངས་གྲགས་ལ་སྟེང་གཉིས་ཟེར་ཏེ་སྟོང་གི་གོ་དོན་བྱས་ན་ཨ་ནི་བར་གྱི་སྟོང་གཉིས་ཟེར་དེ་རེད་བ། གླང་དར་མ་ཁོ་ཚོ་ཡིན་ན་གླང་དར་མ་ཐོབ་རྒྱ་དགོས་རྒྱུ་སེལ་བ་ཡིན་ཙང་དེ་ནི་ཁྲི་སྟོང་པ་ལྷག་པ་རེད་བ། སྲས་གཉིས་དེ་ཡ་ཆེན་པོ་མ་ཆགས། དེ་བར་རོ་འཁྲུག་པ་ཤོར་དུས་དེ་ལ་སྟོང་གཅིག་བཞག་ནས། ད་ད་ལྟ་གི་སྟོང་ཟེར་ཡ་དེ་མི་ཐག་ཆེ་བ་ད་དེ་འདྲའི་ཁ་ལ་འགྲེལ་བཤད་ད་མང་པོ་ཡོད་རེད་དེ། ད་གང་ལྟར་བར་དུ་ཁྲི་སྟོང་པ་ལྷག་པ་དེའི་ཁ་ལ་འགྲེལ་བཤད་བརྒྱབ་ནས་སྟེང་དུ་སྟོང་གི་གོ་དོན་བཟོས་བཞག་པ་ཡིན་ན་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་པའི་བཟོ་འདྲ་འདུག་བྱས་ཙང་ལོ་རྒྱུས་མང་པོ་གཅིག་གི་ནང་ལོགས་ལ་འདི་གཉིས་ལ་བར་གྱི་སྟེང་གཉིས་ཟེར་ལབ་བསྡད་ཀྱི་རེད་བ། བྱས་ཙང་དེ་སྡེ་ཚན་འདྲ་བོ་གཅིག་བྱས། ཨ་ནི་ཁྲི་གཉན་གཟུགས་བཙན་དེ་བཙན་ལྔ་ནས་ཡར་བརྒྱབ་དྲུག་བྱས། ད་གནམ་རི་སྲོང་བཙན་ནས་འགོ་བཙུགས་ཏེ་རྒྱལ་རབས་རེ་རེ་བཞིན་བཤད་ན་འགྲིག་འདུག་བསམ་གི་འདུག་ག་རེ་བྱས་ནས་འགྲིག་ཡོད་རེད་ཟེར་ན་ཨ་ནི་བཤད་རྒྱུ་ཡང་མང་པོ་ཞིག་སླེབས་ཡོང་གི་ཡོད་རེད་ལ། གནམ་རི་སྲོང་བཙན་ནས་འགོ་བཙུགས་ཏེ་ད་106ལ་མར་བརྒྱབ་ཡོང་གི་ཡོད་ཟེར་གི་ཡོད་རེད་བ། དེ་ཡན་ཆད་ཀྱི་106ལ་མར་བརྒྱབ་སྐད་ཆ་གང་ཡང་ཡོད་མ་རེད། ད་ང་ཚོ་བོད་པ་ནང་ཁུལ་གཅིག་སྒྲིལ་བྱེད་ཐུབ་ཡོད་ན་མེད་ན་ཟེར་གཅིག་རེད། ད་གྲི་གུམ་བཙན་པོའི་ཁ་ཆེ་ཡུལ་ལ་མར་བརྒྱབ་ཟེར་གྱི་འདུག་ད་དེ་རྒྱ་རྒྱབ་པ་འདྲ་བོ་ཅིག་ཕལ་ཆེར་མེད་འགྲོ་མ་གཏོགས་གི། རྒྱ་སྐྱོར་གྱི་བྱས་ཡོད་ན་མ་གཏོགས་དམག་བརྒྱབ་ནས་ས་ཟིན་ཡ་དེ་འདྲའི་དང་རྫོང་ལ་ཡང་དེ་འདྲའི་བྱུང་ཡོད་ན་མེད་ན། བྱས་ཙང་ད་སྲོང་བཙན་སྒམ་པོའི་ཕ་ཡང་ཆགས་ཀྱི་ཡོད་རེད། ཁ་ཤས་ཁོ་རང་གཉིས་སྤུན་རེད་ཟེར་ལབ་ཀྱི་ཡོད་རེད། ད་གང་ལྟར་གང་མ་ལྟར་གནམ་རི་སྲོང་བཙན་ནས་འགོ་བཙུགས་ཏེ་དེ་ནས་མར་རྒྱས་པ་བཤད་དུས་ དེ་ཡན་ཆད་ཀྱི་སྡེ་ཚན་ཕྱེ་སྟངས་དེ། གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། བར་གྱི་ལེགས་དྲུག་ཆུ་ལ་སྡེ་བརྒྱད། ཨ་ནི་ཚལ་གྱི་བཙན་དྲུག་བར་གྱི་སྟེང་གཉིས། འོ་དེ་འདྲའི་ཟེར་ནས་ལབ་ཡོད་པ་ཡིན་ན་དེ་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་འདུག་ཨ་ནི་གཞུག་མ་གོང་མ་བཞི་ད། ད་ད་ལྟ་ང་ཚོ་གི་དེ་བཞི་དེ་སྡེ་ཚན་གཅིག་བྱས་ནས་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་ཟེར་བྲིས་བཞག་པ་རེད། ད་དེ་ལ་འགྲེལ་བཤད་ཟེར་ང་ད་ལྟ་དམིགས་བསལ་ཞུ་ཡ་མི་འདུག་བང་སོ་ནི་ད་ཚང་མ་དེ་ཆ་ལས་ཡིན་ན་མིན་ན་ཕལ་ཆེ་བ་དེ་ད་འཆིང་ཉོ་དུ་བ་ཅི་ལ་བཏབ་ཡོད་ས་རེད། ཁོ་རང་ཚོ་ཁ་ཤས་བམ་བྱས་ནས་བཏབ་ཤག་ཡིན་ན་ཡང་ད་བང་སོ་གི་ཆ་ནས་སྐད་ཆ་གི་ཡོད་མ་རེད། ཕུན་སུམ་ཚོགས་པའི་བོན་རྒྱལ་ཟེར་ཡོང་དུས་ད་ཆོས་ལུགས་དང་དེ་འདྲའི་གི་ཆ་ནས་ཅིག་བཤད་ཡོང་འདུག་ཁ་ཤས་ཀྱིས་ཟེར་ན་འདི་བཞི་གི་རིང་ལ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ་ནམ་མཁའ་ནས་མར་བབས་ཡོང་མཁན་དེ་ཚོ་ལ་མཆོད་པ་འདྲ་བ་ཕུལ་བསྡད་ཡོད་རེད་ཟེར་གྱི་མ་གཏོགས་ཀྱི་ནང་ཆོས་དེ་འདྲའི་ཞེ་པོ་དར་བའི་ལོ་རྒྱུས་ཡང་ཕལ་ཆེར་ཡོད་ས་མ་རེད། ད་བོན་གྱི་ལོ་རྒྱུས་ཁ་ཤས་ནང་ལོགས་ལ་ཡང་འདི་སྐབས་སུ་བན་བོན་གཉིས་རྩོད་བསྡད་པའི་བཟོ་འདྲ་དེ་འདྲའི་ལོ་རྒྱུས་ཁ་ཤས་ཐོན་གྱི་ཡོད་ས་རེད། དེ་ཡིན་ན་ཡང་ཁོ་ནང་ཆོས་ཀྱི་ཐོག་ལ་ཏོག་ཙམ་ཁོ་ཡོད་པའི་བཟོ་འདྲ་བསྟན་གྱི་ཡོད་རེད་བ། ད་གང་ལྟར་འདི་སྡེ་ཚན་དེ་ཆོས་ལུགས་ཀྱི་ཆ་ནས་བཏགས་ཡོང་གི་འདུག་བ། དེ་ཁོ་རང་ཡང་བཏགས་སྟངས་འདྲ་བ་ཅིག་རེད་ཤག་དེ་ནས་ད་སྡེ་ཚན་བཤད་སྟངས་དེ་གའི་དེ་ཡང་ནས་བསྐྱར་དུ་འདྲ་མང་པོ་ཆགས་འགྲོ་གི་འདུག་དེ་དེ་ཚོ་གནད་འགག་ཅིག་འདུག་ང་ཚོ་རྒྱལ་རབས་དེ་སྤྱིར་བཏང་གི་མི་ཕལ་པ་ཅིག་གི་བློ་ལ་འཇགས་ཡ་ལ་དེ་སྡེ་ཚན་སྒྲིག་སྟངས་དེ་དང་དེ་གོ་དོན་དེ་ཡོད་པ་ཡིན་ན་དེ་བློ་ལ་མར་འཇགས་ཡ་ལ་ཁྱད་པར་ཡོད་བསྡད་པ་དང་ཁ་ནས་ཕར་ལབ་ཡ་ལ་ཁྱད་པར་ཡོད་བསྡད་པ་དེ་འདྲའི་ཅིག་འདུག་བསམ་ནས་ཞུ་བསྡད་ཀྱི་ཡོད་རེད། དེ་ནས་བར་གྱི་ལེགས་དྲུག་དང་ཆུ་ལ་སྡེ་བརྒྱད་ཟེར་ཡ་དེ། ཁ་སང་ཁ་ཤས་ཀྱིས་ང་ལ་དྲི་བ་དྲིས་ཀྱི་འདུག་སྒེར་ལ། སྤྱིར་བཏང་ང་སྒེར་ལ་ལན་དེ་རྒྱབ་ཐུབ་ཀྱི་མི་འདུག་རྒྱབ་མེད། མི་མང་པོ་ཞེ་པོ་ཅིག་གིས་དྲི་བ་དྲིས་ཡོང་དུས་དེ་དུས་དུས་ཚོད་ཁོ་རང་གི་འདང་ཡ་རེད་མི་འདུག་མི་རེ་རེ་བཞིན་ལན་རྒྱབ་འདུག་གི་ན་དཔེར་ན་དྲི་བ་གཅིག་ཡིན་པ་གང་ཞིག་ལ་མི་གསུམ་བཞི་ཙམ་བཏང་ཡོང་གི་འདུག་བ། དེ་ནས་མི་རེ་རེ་ལ་དེ་ཡང་བསྐྱར་ཡང་བསྐྱར་མར་བཤད་འདུག་གི་ཆགས་ཀྱི་འདུག་བ། ད་བར་གྱི་ལེགས་དྲུག་དང་ཆུ་ལ་སྡེ་བརྒྱད་ཟེར་དེ་ལོ་རྒྱུས་ག་གི་ནང་ཡོད་རེད་ཟེར། ང་གི་ལྟ་ས་ལ་ནི་ཨ་ནི་དེ་འདྲས་མི་འདུག་ཟེར། ཁྱོད་རང་ནང་གི་བར་གྱི་ལེགས་དྲུག་དང་ཆུ་ལ་སྡེ་བརྒྱད་ཟེར་དེ་འདྲས་མི་འདུག་ཟེར་གི་འདུག་ཡོད་ཡོད་རེད། ད་དེ་དཔེར་ན་བར་གྱི་ལེགས་དྲུག་གསུང་མཁན་གྱི་ལོ་རྒྱུས་རྙིང་པ་འདྲ་བོ་ཆ་མཚོན་པ་ཡིན་ན། ཚ་བའི་དེབ་དམར་གྱི་ནང་ལོགས་ལ་བར་གྱི་ལེགས་དྲུག་རེད། དེ་ནས་རྒྱལ་རབས་གསལ་བའི་མེ་ལོང་གི་ནང་ལོགས་ལ་ཡང་བར་གྱི་ལེགས་དྲུག་རེད། དེ་ནས་ཆུ་ལ་སྡེ་བརྒྱད་གསུང་མཁན་དེ་ང་ཚོ་སྲོང་བཙན་སྒམ་པོས་བརྩམས་པའི་རེད་ཟེར་ཡ་གི་བཀའ་འཁོར་མ་ནང་ལོགས་ལ་ཡང་ཆུ་ལ་སྡེ་བརྒྱད་གསུངས་ཡོད་རེད། ཨ་ནི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་བཅུད་ཀྱི་ནང་ལོགས་ལ་ཡང་ཆུ་ལ་སྡེ་བརྒྱད་ཟེར། འདི་ཚོའི་ནང་ལོགས་ལ་དེ་འདྲ་ཐོན་གྱི་ཡོད་རེད། ཡང་འདི་ཚོའི་ནང་ལོགས་ལ་ངས་ལབ་པ་ནང་བཞིན་དཀྱུས་གཅིག་ཏུ་མ་རེད། ད་དཔེ་འདྲ་ཆ་བཞག་པ་ཡིན་ན། ཚ་བའི་དེབ་དམར་ནང་ལོགས་ལ་བར་གྱི་ལེགས་དྲུག་གསུང་གི་ཡོད་རེད་བ། ཡིན་ན་ཡང་ཡང་ཆུ་ལ་སྡེ་བརྒྱད་གསུངས་ཡོད་ས་མེད། ཕལ་ཆེར་ས་ལ་སྡེ་བརྒྱད་འདྲ་བོ་ཅིག་དེ་ག་ནང་བཞིན་བཀའ་ཆེན་བཀའ་འཁོར་མ་ནང་ལོགས་ལ་ཆུ་ལ་སྡེ་བརྒྱད་གསུངས་ཡོད་པ་ཡིན་ན་ཡང་ཡང་བར་གྱི་ལེགས་དྲུག་ཕལ་ཆེར་ལབ་ཡོད་མ་རེད། དེ་ལས་མཚམས་མཚམས་ལ་ལེགས་དྲུག་བཙན་ལྔ་ཟེར་མ་གཏོགས་དེ་ཁྱད་ཆོས་འདྲ་དེ་མི་སྦྱར་མཁན་ཡང་མང་པོ་ཞིག་ཡོང་གི་ཡོད་རེད། ཡང་ཁྱད་ཆོས་དེ་ཁ་ཤས་ལ་སྦྱར་ན་ཁ་ཤས་ལ་མ་སྦྱར་བ། སྟོད་ཀྱི་སྟེང་གཉིས་ལེགས་དྲུག་ཆུ་ལ་སྡེ་བརྒྱད་ཟེར་བའི་བཟོ་འདྲ་དེ་འདྲ་ཡང་དེ་འདྲའི་བརྩིས་ནས་ལབ་ཡོད་པ་ད་ལོ་རྒྱུས་སྣ་ཚོགས་ཅིག་ཡོད་རེད་བ། གང་ལྟར་དེ་འདྲའི་ག་འདྲ་ཡོད་མེད་ལ་མ་ལྟོས་པར་ང་ཚོ་གིས་མིང་དེ་བཏགས་དགོས་པའི་རྒྱུ་མཚན་ལ་བསམ་བློ་བཏང་ཡོང་དུས། ཨ་ནི་ངེད་ཀྱི་ཁ་སང་སྡེ་ཚན་སྒྲིག་སྟངས་དེ་ལས་ལྷག་པ་ཅིག་ད་ལྟའི་བར་དུ་ང་རང་ངོས་ནས་མཐོང་གི་མི་འདུག་ཟེར་དེ་རེད། རྣམ་པ་ཚོས་གཟིགས་ཡས་དེ་ད་དེང་སང་གི་ལོ་རྒྱུས་འདྲ་བོ་དང་ཡང་ན་ཆོས་འབྱུང་མཁས་པའི་དགའ་སྟོན་གཟིགས་ཡོད་འགྲོ་བསམ་གི་འདུག་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ད་སྤྱིར་བཏང་གི་སྐོར་རྒྱས་ཤོས་དེ་རེད། དེ་ཡང་སྡེ་ཚན་སྒྲིག་སྟངས་དེ་དེ་འདྲ་རང་མི་འདུག་ཨ། འོ་བྱས་ཙང་ང་གིས་བཤད་ཡས་དེ་སྤྱིར་བཏང་གི་དེ་འདྲ་ཚོ་དྲུག་དེ་བས་ནི་ལོ་རྒྱུས་ཀྱི་སེམས་ལ་ཡོད་བསྡད་པ་ཅིག་རེད་ཟེར། ཨ་ནི་ངས་གཞི་འཛིན་ས་དེ་གཙོ་བོ་གོ་ད་རྒྱུ་མཚན་དེ་ལ་བརྟེན་ནས་ད་དེ་རྒྱུ་མཚན་དེ་བསྐྱར་ཟློས་ཡང་ཟློས་མང་པོ་ཞེ་པོ་ཅིག་བཤད་ཡོད་ས་ཡིན། འདིའི་ནང་ལོགས་ལ། ཨ་ནི་ཡང་བསྐྱར་ཞུ་མི་དགོས་པ་ཅིག་དེ་ཡིན་ཟེར། ད་ང་ཚོ་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་དེ་གི་ངོ་སྤྲོད་འདྲ་བོ་དེ་ཟུར་འདྲ་དེ་མ། བསྡུས་དོན་འདྲ་བོ་དེ་སྙིང་བསྡུས་འདྲ་བོ་དེ་གཅིག་ཞུས་ཟིན་པ་རེད། ད་དེ་ཞུས་ཟིན་པའི་རྗེས་སུ་ཡང་ང་ཚོ་ནམ་རྒྱུན་ནང་བཞིན་བྱས་ནས་གང་ནས་མ་རྒྱས་བཤད་ཟེར་གི་མ་རེད། ཡང་གཅིག་ཞུ་བསྡད་ཀྱི་ཡོད་རེད་བ། དེ་ངས་གོ་བདེ་བོ་ཡོད་ས་རེད་བསམ་གི་འདུག་ རྒྱས་བསྡུས་འདྲ་གཉིས་བྱས་པ་དང་སྔོན་ལ་བསྡུས་ཚུལ་གྱིས་བཤད། རྗེས་ལ་རྒྱས་པར་བཤད་དེ། འཕགས་བོད་ཀྱི་པཎྜི་ཏ་དེ་ཚོ་གི་ད་རྩོམ་སྟངས་ཀྱི་ཁྱད་པར་ཆེ་ཆུང་འདྲ་བོ་གཅིག་རེད་བ། དགོས་པ་བསྡུས་པའི་དོན་ཅན་དང་ཚིག་དོན་ཅན་དང་མཚམས་སྦྱོར་དང་བརྒལ་ལན་ཅན་དུ་བསྙད་པར་བྱ་ཟེར་ཅིག་བཤད་ཐབས་ཡན་ལག་12། བཤད་ཐབས་ཡན་ལག་12་ཀྱི་མ་རེད། ད་དེ་མང་དྲགས་སོང་། གསུང་རབ་ཡན་ལག་12་དང་འཁྲུག་འགྲོ་དགོས་ཟེར། གང་ལྟར་གཞུང་བཤད་པའི་བཤད་ཐབས་བཤད་ཡོང་དུས་སྔོན་ལ་བསྡུས་དོན་དང་དེ་གི་བཤད་དགོས་རེད་ཟེར་གྱི་ཡོད་རེད་བ། གང་ལྟར་སྔོན་ལ་བསྡུས་དོན་དེ་བཤད་པ་ཡིན་ན་ཨ་ནི་ཁང་པ་འདྲ་བྱས་ན་དཀྱིལ་ཀ་ལྷང་བ་ནང་བཞིན་དཀྱིལ་ཀ་བཙུགས་པ་ནང་བཞིན་ཆགས་ཀྱི་རེད། ད་དེ་ནི་ག་ལེ་ག་ལེ་ག་ལེ་ཕར་ཟུར་དུ་ཧ་གོ་དགོས་ཀྱི་འདུག་ཨ། དེ་ཁྱད་པར་གྱི་ཏན་ཏན་ཡོད་ས་རེད་བསམ་གྱི་འདུག་ད་ང་ཚོ་རྒྱ་གླིང་དེ་འདྲ་ལ་གྲོང་ཁྱེར་ཆེན་པོ་དེ་འདྲ་ནང་འདྲ་མི་འདྲ་སར་སླེབས་ནས་འགྲོ་བསྡད་ཀྱི་ཡོད་རེད་བ། གྲོང་ཁྱེར་ཆེན་པོ་དེའི་ནང་ལོགས་ལ་ད་མི་མང་པོ་དེ་ལམ་གོར་ནས་མགོ་ལོག་ཐེབས་ནས་འགྲོ་དགོས་ས་དེ་ལ་མི་སླེབས། མི་སླེབས་དགོས་ས་དེ་ལ་སླེབས། ཤར་ལ་འགྲོ་བསམ་ན་ནུབ་ལ་སླེབས། ད་ཁྱིམ་ཚང་དེ་འདྲ་སླེབས་འགྲོ་གི་ཡོད་རེད། མི་ཁ་ཤས་ལོ་མང་པོ་ཡིན་ན་དེ་གྲོང་ཁྱེར་འདྲ་བོ་དེ་གི་ས་ཆ་འདྲ་གནས་སྟངས་འདི་ཚོ་ཁོག་ལ་མ་ཆུད་པ་བྱས་ནས་ལྷག་བསྡད་ཀྱི་འདུག་བ། དེ་ཡིན་དུས་ད་ང་འདྲ་བྱས་ན་ཐབས་ཤེས་འདྲ་བོ་དེ་ག་རེ་རེད་ཟེར་ན། དང་པོ་སོ་སོ་བསྡད་ས་དེ་ཞེ་པོ་ངེས་དགོས་འདུག་དཀྱིལ་ཀ་འདྲ་བོ་གཅིག་དེ་ནས་ཉི་མ་གཅིག་ལ་རིང་ཙམ་དེ་ལས་རིང་ཙམ་དེ་ལས་རིང་ཙམ་སོང་ན་གང་ལྟར་སོ་སོ་བསྡད་ས་ནས་ཕར་ཧ་གོ་དགོས་ཀྱི་འདུག་བ། ཤོག་དཀར་པོ་ལ་སྣུམ་གྱི་ཐིགས་པ་བརྒྱབ་སྟེ་ཕར་གྲམ་འགྲོ་ནང་བཞིན་བྱས། ཕར་ཧ་གོ་དགོས་ཀྱི་འདུག་མ་གཏོགས་དང་པོ་ནས་མཐའ་ནས་རྒྱ་ཆེན་པོ་ཞེ་པོ་ཅིག་ནས་གྲོང་ཁྱེར་དེ་ཁོང་དུ་ཆུད་ཡག་གི་རྩིས་བརྒྱབ་པ་ཡིན་ན། ཡང་མི་གི་བློ་ཡུལ་ལ་ཆུད་ཡག་དེ་རེད་མི་འདུག་སྟེ། དེ་ཚོ་དེ་ནང་བཞིན་གཞུང་ཆེན་པོ་བཤད་ཡོང་དུས་དང་པོ་བསྡུས་དོན་ཅིག་བཤད་ནས་དེ་ནས་ཕར་བཀྲལ་དགོས་འདུག་བ། དེའི་གི་ལས་དོན་འདྲ་བོ་བྱེད་དུས་ང་ཚོ་དང་པོ་ཁོ་རང་ངོ་སྤྲོད་བསྡུས་བསྡུས་རེད་མ། རྒྱལ་རབས་རྐྱང་པའི་ལུགས་ཀྱི་བཤད་སྟངས་བྱས་ནས་གཅིག་བཤད་ནས། ད་དེ་ནས་ཁོ་རང་ཚོའི་སྐབས་ཀྱི་ག་རེ་ཡོད་པ་དེ་མ་རྒྱས་བཤད་འདྲ་བོ་ཅིག་བྱེད་ག་བྱེད་ཀྱི་ཡོད་རེད་བ། ད་དེ་བྱེད་དུས་ཁྲི་གཉིས་གཟུགས་བཙན་གྱི་སྐབས་སུ་ད་ཞེ་དྲག་ཞེ་དྲག་བཤད་ཡོང་ཡ་གང་ཡང་ཡོད་མ་རེད། ལྷ་ཐོ་ཐོ་རི་གི་བུ་ཡིན་ཙང་ནི་ལྷ་ཐོ་ཐོ་རི་ལོ་120་པ་བཞུགས་བསྡད་པ་ཡིན་ཙང་། ཁོ་རང་རྒྱལ་པོ་བྱེད་ཡག་གི་གོ་སྐབས་རག་ཡ་དེ་ཡང་བླ་མ་དཀོན་མཆོག་གི་སྐྱོབ་རེད་མ་གཏོགས་ཀྱི། རྒྱལ་པོ་ཁ་ཤས་ཁྱོན་ནས་དགོངས་པ་རྫོགས་ཡ་མེད་དུས་ཁྲི་ཁ་ནས་བབས་རོགས་མ་བྱེད་དུས་སྤུ་གུ་ཚང་མ་དེ་སྔོན་ནས་འཇིག་རྟེན་ཕ་རོལ་ལ་འགྲོ་དགོས་ཆགས་ནས་རྒྱལ་པོ་བྱེད་ལོང་མ་རེད་ཡ། དེ་འདྲ་མང་པོ་ཡོང་གི་འདུག་བ། ང་ཚོ་སྔོན་མ་སོག་པོ་དང་འདི་འདྲའི་གི་རྒྱལ་རབས་བཤད་བསྡད་དུས་དེ་འདྲ་མང་པོ་ཡོང་གི་འདུག་བ། བྱས་ཙང་ང་ཁོ་རང་རྒྱལ་པོ་བྱེད་རག་ཙམ་ཅིག་མ་གཏོགས་ཀྱི་དམིགས་བསལ་གྱི་ཕྱག་རིས་དང་མཛད་རྗེས་འདི་དང་འདི་རེད་ཟེར་ལོ་རྒྱུས་ནང་འཁོད་ཡོད་པ་དེ་འདྲ་ཕལ་ཆེར་མེད་ཡིན་ས་རེད། ད་དེ་ནས་དར་བའི་སྲོལ་འདྲ་བོ་ཅིག་ལ་དེ་བཤད་གི་ཡོད་རེད། ཁོ་རང་གི་མནའ་མ་དེ་མེད་འགྲོ། ཡིན་ན་ཁོ་རང་གི་ཨ་མ་དེ་ནི་ད་ང་ད་ལྟ་ཏག་ཏག་དྲན་གི་མི་འདུག་གང་ལྟར་རྣོ་ཟེར་ཡག་གི་མིང་ཡོད་མཁན་ཅིག་མནའ་མ་ལེན་ཡིན་ན་ཨ་མ་ཡིན་ན་གཅིག་རེད་བ། ཨ་མ་དེ་གི་མིང་པོ་ལ་ནི་ཞང་པོ་ཟེར་ལབ་པ་རེད་ཟེར། དེ་ཙང་ཨ་ནི་མ་གི་སྤུན་ཀྱག་ལ་ཞང་པོ་ཟེར་ལབ་ཡག་གི་སྲོལ་འདྲ་བོ་དེ་ད་དེ་དུས་བྱུང་བ་རེད་ཟེར་གྱི་ཡོད་རེད། དེ་སྔོན་ལ་མ་གི་སྤུན་ཀྱག་ལ་ཞང་པོ་དང་ཕ་གི་སྤུན་ཀྱག་ལ་ཨ་ཁུ་ཟེར་ལབ་ཡག་དེ་འདྲ་ཡོད་ན་མེད་ན། ཕལ་ཆེར་མེད་པའི་བཟོ་འདྲ་བཤད་གི་ཡོད་རེད། སྤུ་གུ་ཁ་ནང་ནས་འདྲ་མི་འདྲ་དོན་གོ་རེད་བ་འདྲ། དར་ལ་མ་དར་ལ་བྱས་ཙང་། ཨ་ནི་ཁོ་རང་ཨ་མ་གི་སྤུན་ཀྱག་དེ་སླེབས་འོང་དུས་ཁོས་ཞང་ཞང་ཟེར་ལབ་དགོས་ཟེར་བ་ལྷ་ས་སྐད་ལ་བརྒྱབ་པ་ཡིན་ན་ཞང་ཞང་ལབ་གི་མེད་འགྲོ་བསམ་གི་འདུག་དེ་ནས་བཟུང་སྟེ་ཨ་ནི་མ་གི་སྤུན་ཀྱག་ལ་ཞང་ཞང་དང་ཞང་པོ་ཟེར་ལབ་ཡག་གི་སྲོལ་བཏོད་པ་དང་། ཨ་ནི་རྣོ་གི་རུས་རྒྱུད་དེ་ལ་དེ་ནས་བཟུང་སྟེ་རུས་རྒྱུད་དེ་ལ་ཡང་ཨ་ནི་ཞང་ཟེར་ཐོགས་སོང་བ་རེད་ཟེར། ཁ་སང་ལྷ་བུ་མགོ་དཀར་དེ་དང་པོ་ཁོ་རུས་རྒྱུད་བྲག་ཡིན་པ་ལ་རྒྱལ་པོས་ཁོ་གི་མཚན་བསྟོད་གནང་བ་ཡིན་ཙང་དེ་ནས་བཟུང་སྟེ་ཁོ་རང་གི་རུས་རྒྱུད་ཁུ་ལ་འགྱུར་བ་རེད་ཟེར་ནས་བཤད་ཡིན་པ། དེ་འདྲའི་མང་པོ་འགྱུར་ཡ་ཡོད་རེད། རྒྱ་བོད་ལོ་རྒྱུས་མང་པོ་ནང་ཡོད་རེད་བ། དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་ད་ལྟ་དེ་དེ་ནང་བཞིན་བྱས་ནས་ཁོ་རང་དང་པོ་རྣོ་ཡིན་པ་ལ་དེ་གི་རྗེས་ནས་རུས་རྒྱུད་ཀྱི་མིང་ལ་ད་ཞང་ཟེར་འབོད་ཡ་དེ་འདྲ་བྱུང་བ་རེད་ཟེར་ནས་དེ་རེད། དེ་ཡིན་དུས་བོད་བཙན་པོའི་རྒྱལ་རབས་རྗེས་མ་དེ་ཚོ་ལ་ད་ཞང་བློན་མང་པོ་ཞིག་ཡོང་གི་རེད། ད་དེ་ཚོ་གི་ཞང་བློན་འདི་ད་ལྟ་རྣོ་གི་རུས་རྒྱུད་ཀྱི་མི་དེ་ཚོ་ཡིན་ག་ཡང་ཞང་གཞན་པ་དེ་འདྲ་ཡོད་པའི་བཟོ་འདྲ་འདུག་ད་དེ་ཚོ་བར་ལ་ང་ཚོ་དབྱེ་གསེས་ཏོག་ཙམ་བྱེད་དགོས་ཡ་འདྲ་བོ་ཅིག་ཡོད་ས་རེད་བསམ་གི་འདུག་ད་ཞང་ཁ་ཤས་དེ་ར་ཕར་འགྲོ་ཚུར་འགྲོ་བྱེད་ཡག་གི་ཉེན་ཁ་འདུག་དེ་ནས་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་ཁྲི་གཉིས་གཟུགས་བཙན་གྱི་སྐབས་སུ་ཡང་ཁ་སང་ང་ཚོ་མཛངས་མི་བདུན་གྱི་ནང་ལོགས་ཀྱི་དང་པོ་དང་གཉིས་པ་གཉིས་བཤད་དུས་ནི་ཞིང་ལས་དང་འབྲོག་ལས་དང་ཞིང་ལ་ཆུ་འདྲེན་ཡ་ལ་སོགས་པ་མང་པོ་ཅིག་བཤད་ཡིན་པ། དེ་གི་བཟོ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་སྟེ། ད་དེ་སྐབས་དེ་དུས་ཡག་པོ་བྱུང་བ་དང་ཡང་ན་དར་རྒྱས་བཏང་བའི་གོ་དོན་འདྲ་བོ་ཡིན་ན་མ་གཏོགས་ཀྱི། ཨ་ནི་དམིགས་བསལ་གྱི་གོ་ཡོང་སྐད་མི་འདུག་ཨ་ནི་སྐབས་འདི་ལ་ཁྲི་གཉན་གཟུགས་བཙན་སྐབས་ལ་མཛངས་མི་དེ་འདྲ་ནི་ག་བཤད་མི་འདུག་ད་ང་ཚོ་མཛངས་མི་ག་ཚད་ཡོང་བ་འདི་མ་ཆ་ཆ་ཆ་གཅིག་བཤད་ཡོད་རེད། དེ་མ་ཡིན་པའི་ད་བློན་པོ་གིས་དེ་ང་ཚོ་གཞུག་ལ་མ་བམ་བྱས་ནས་ཅིག་རབ་འདྲ་ཅིག་བཏང་ཡིན་ད། ད་འབྲོང་གཉན་ལྡེ་རུ་ས་ལ་སླེབས་དུས་ད་དེ་མན་ཆད་ལ་ཞེ་དྲག་གི་མང་པོ་བཤད་ཡོད་རེད། ད་མང་དྲགས་ན་ང་ཚོ་ཁོག་ལ་ཆུད་མ་རེད་བ། ག་འདྲ་བཤད་དགོས་ཡག་པོ་ཅིག་མགོ་ཚོས་མི་འདུག་སྟེ། ད་སྒྲུང་འདྲ་བོ་རེད། ལོ་རྒྱུས་དངོས་ཡིན་ཤས་ཆེ། བཤད་སྲོལ་མང་པོ་ཅིག་ཡོད་རེད། ད་དེ་ནི་རོབ་བསྡུས་ཅིག་མར་ཞུ་ཡ་ཡིན། འབྲོང་གཉན་ལྡེ་རུ་ཟེར་ཁོ་རང་ལ་བཙུན་མོ་ཅིག་བླངས་པ་དེ་ལ་ཁྱིམ་བཟའ་ཀླུ་རྒྱལ་ངན་མོ་མཚོ་ཟེར་ད་འདི་ཞུ་ཡ་དེ་རེད་འདུག་ཡིན་ཡ་དེ་དྭགས་པོ་ནས་ཡིན་ཟེར་གི་རེད། བཙུན་མོ་དེ་གི་ཕ་ཡུལ། ཁོ་རང་རུས་རྒྱུད་ཆེན་གྱི་བུ་མོ་ཅིག་ཡིན་རྒྱུ་རེད་བ། ཁ་ཤས་ཀྱིས་འདི་ཀླུ་གི་བུ་མོ་རེད་ཟེར་དེ་འདྲ་བྲིས་ཡོད་རེད་ལོ་རྒྱུས་ནང་། ལྷ་ཀླུ་གཉིས་སུ་སུའི་བུ་མོ་ཡིན་ན་གང་ལྟར་ད་སྙིང་རྒྱལ་མོ་སྤྲང་མོ་ཅིག་ཡོད་ཡིན་ཟེར་བ། ད་གཉེན་རྒྱལ་རིང་རྒྱལ་ཚད་དེ་སྤྱིར་བཏང་རྒྱལ་པོའི་བཙུན་མོ་ལེན་གི་ཡོད་རྒྱུ་རེད་བ། ལུང་པ་གཅིག་གི་རྒྱལ་པོ་ཡིན་དུས་གནའ་སྔ་མོ་ཡིན་ན་ད་ཁོ་རང་གི་ཡར་བདམས་བདམས་སིབ་སིབ་བྱས་འགྲོ་གི་རེད་བ། ཡིན་ན་ཡང་ད་བར་ལམ་གཅིག་ལས་ད་ལོ་ཁ་ཤས་ཀྱི་རྗེས་སུ་དེ་བཙུན་མོ་དེ་མདོག་ངན་རུ་ངན་རུ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་ཟེར་བ། དེ་ག་རེད་ཟེར་ད་སྔོན་མ་ཁྱོད་དེ་འདྲའི་གི་སྙིང་རྒྱལ་མོ་ལྷ་གི་བུ་མོ་ནང་བཞིན་ཀླུ་གི་བུ་མོ་ནང་བཞིན་འདུག་ད་དེང་སང་མི་གི་བུ་མོ་ལས་ཐབས་སྐྱོ་བ་དེ་འདྲ་ག་རེད་ཟེར་ནས་རྒྱལ་པོས་བཀའ་འདྲི་གནང་བའི་སྐབས་སུ་དེ་ནས་ངའི་ཕ་ཡུལ་གྱི་ཁ་ལག་དེ་ཚོ་འདི་ཟ་ཡ་མེད་ཡིན་ཙང་དེ་གི་མེད་འགྲོ་ཟེར་ནས་ལབ་པ་རེད་ཟེར། དེ་ལབ་དུས་རྒྱལ་པོས་ཕ་ཡུལ་ནས་ཁ་ལག་ག་རེ་ཟ་གི་ཡོད་པ་ཡིན་ན་དེ་གི་ཚུར་ལེན་ན་འགྲིག་གི་རེད་ཟེར་བཀའ་ཐོབ་པ་ལ་བརྟེན་ནས་ད་ཕ་ཡུལ་གྱི་ཁ་ལག་དེ་ཚོ་ཚུར་འཁྱེར་ཡོང་ཟོས་དུས། ཡང་སྙིང་རྗེ་རུ་རྗེ་རུ་རྗེ་རུ་ཉི་མ་རེ་རེ་བཞིན་དུ་ཡང་སྙིང་རྗེ་རུ་འགྲོ་གི་ཡོད་ཟེར་བ། དེ་ལྟར་རྒྱལ་པོ་ཧང་རུ་གྱི་སང་ནས་ད་དེ་ག་འདྲ་ཟ་གི་ཡོད་ན་དེ་ངས་ཅིག་ཟ་དགོས་འདུག་བསམ། ད་རྒྱལ་པོ་ཁོ་རང་ལོ་ཆེ་རུ་འགྲོ་མདོག་ངན་རུ་འགྲོ་གི་ཡོད་རེད་བ། དེ་ཤི་ཁོ་རང་སྙིང་རྗེ་མོ་འདྲ་དགོས་འདུག་བསམ་ནས་དེ་ཟ་སྙིང་བྲོ་དུས། དེ་ཁྱོད་ནི་ཁྱོད་ཟ་ཡ་ཡོད་མ་རེད། ཟ་ཡ་ཕར་བཞག་དུས་ལྟ་ཡ་ཡོད་མ་རེད་ཟེར་ནས། བཙུན་མོ་གི་བཀའ་བ་རེད་ཟེར། ཡིན་ན་ཡང་ད་ཁོ་རྒྱལ་པོ་དབང་ཆེན་པོ་ཡིན་ཙང་ཐེངས་མ་གཅིག་བཀའ་གཉིས་ཀ་བཀའ་ཐོབ་ཡོད་ས་མ་རེད་བ། མི་ཟེར་ཡ་དེ་ཤི་ཁ་ལ་ཅིག་མ་ལྟ་ཟེར་ན་དེ་ལྟ་སྙིང་བྲོ་ཡ་ཅིག་ཡོང་ཡ་ཅིག་ཡོད་རེད་བ། འོ་དེ་བཟོ་འདྲ་ཆགས་དུས། ཉི་མ་གཅིག་ལ་མཛོད་འདྲ་ག་རེ་ཡིན་ན་ཁ་ལག་བཞག་ས་དེ་ཁང་པ་དེ་སྒོ་བརྒྱབ་ནས་འཛུལ་སུ་བལྟས་དུས། སྦལ་པ་རྐྱང་རྐྱང་ཟ་གི་ཡོད་རེད། སྦལ་པ་མར་ཁུ་ནང་ལ་བཙོས་ནས་དེ་ནི་ཟ་དུས་སྙིང་རྗེ་མོ་སྤྲང་མོ་ཆགས་ཀྱི་ཡོད་རེད། ད་སྐད་ཆ་དེ་བཤད་ཀྱི་ཡོད་རེད། བྱས་ཙང་རྒྱལ་པོ་ད་ཚོགས་ཐག་འདྲ་བོ་ཅིག་ཆོད་ནས་རྦད་དེ་གནམ་སྟོང་འདྲ་བོ་ཅིག་ལངས་ནས་ད་དེ་འདྲའི་གི་སེམས་ཀྱི་ནང་ལོགས་ལ་མ་སྐྱིད་པ་ཆེན་པོ་ཅིག་ཆགས་ནས། གང་ལྟར་ད་ཁོ་རང་ལ་ན་ཚ་འདྲ་མི་འདྲ་ན་དུས་མཐའ་མ་དེ་ལ་ཁོ་རང་ལ་མཛེ་ནད་ཟེར་ཡ་དེ་ན་བ་རེད། མཛེ་ཟེར་ཡ་ན་ཚ་དེ་ན་དུས་ད་དེ་འགོས་ནད་བརྩི་གི་ཡོད་རེད་བ། དེ་འདྲ་ལ་བརྟེན་ནས་ཕོ་བྲང་ནང་ལོགས་ལ་རྣམ་རྟོག་མང་པོ་ལངས་ཁྲག་གི་འཁྲུག་པ་མང་པོ་བྱུང་ནས་ཡིན་ས་རེད། ཕྲུ་གུ་དེ་ཡང་མིག་མེད་པ་ཅིག་སྐྱེས་པ་རེད་ཟེར། ད་རྒྱལ་པོ་དེ་ལས་ཀྱི་ཡིད་ཕམ་སྟངས་འདྲ་བོ་ཆོད་ནས། སེམས་ཕམ་སྟངས་འདྲ་བོ་ཅིག་ཆོད་ནས། ད་ཁོ་རང་གསོན་པོ་དུར་ནང་འགྲོ་ཡག་གི་རྩིས་བརྒྱབ་པ་རེད་ཟེར། ཨ་ནི་ཁོ་རང་གི་ཁ་ཆེམས་འདྲ་བོ་དེ་ག་བཞག་པ་རེད་ཟེར་ན། ཕྲུ་གུ་འདི་མིག་ཡར་ཕྱེ་ཟེར། ཡར་ལ་སྨན་པ་མཁས་པ་དེ་འདྲ་ཡོད་རེད་ཟེར། དེ་ནས་སྨན་པ་དེ་ཚོ་ཚུར་གདན་འདྲེན་ཞུས་ནས་མིག་འདི་ཕྱེ་ནས། ཡག་པོ་དྲག་སོང་ཡིན་ན་ཁོ་རང་གི་རྒྱལ་པོ་བྱེད་ཡ་རེད། རྒྱལ་སྲིད་ཁོ་རང་སྤྲད་ཟེར། གལ་སྲིད་ཁོ་རང་མིག་ཕྱེ་མ་ཐུབ་པ་དང་དེ་འདྲའི་ཡང་མི་འདྲ་བོ་ཡག་པོ་ཆགས་མ་ཐུབ་པ་ཡིན་ན་ནི་སུམ་པ་གི་ཡུལ་ལ་བུ་མོ་གཅིག་མིང་གཅིག་ཡོད་རེད། དེ་ལ་ངའི་སྤུ་གུ་གཅིག་བཟོས་བཞག་ཡོད། དེར་བུ་གཅིག་ཡོད་ས་ཡོད། འོ་དེ་ཚོ་སྐད་བཏང་ནས་ནི་རྒྱལ་པོ་བྱས་ན་ཡག་པོ་ཡོད་རེད། ཡག་པོ་ཡོད་རེད་ཟེར་ནས་ད་རྒྱལ་པོ་བྱེད་ཤོག་ཟེར།